ཆ་99.2་ཁྱོན་བསྡོམས་པ་ཐོབ་པ་དེ་སུའི་བཀའ་དྲིན་རེད་བསམ་གྱི་འདུག་ཟེར་ན། ངས་གཙོ་བོ་གསུམ་གྱི་རྐྱེན་གྱིས་རེད་བསམ་གྱི་འདུག་དང་པོ་དེ་བོད་གཞུང་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་དང་། གཉིས་པ་དེ་ལ་མཐུན་རྐྱེན་ཡག་ཐག་ཆོད་གནང་མཁན་གྱི་ད་མ་སུ་རི་བོད་ཕྲུག་ཁྱིམ་སྡེ་གི་གཞུང་། དེ་དང་ཆབས་ཅིག་ཏུ་ལེགས་བཤད་གང་མང་གནང་མཁན་གྱི་དགེ་རྒན་དང་། བཀའ་དྲིན་ཆེ་བའི་ངའི་ཕ་མ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ན་ང་འདྲ་ཡིན་པ་ན་སློབ་ཕྲུག་གཞན་པ་ནང་བཞིན་གཅིག་པ་གཅིག་རྐྱང་དཀའ་ལས་རྒྱག་ཡིན་ར། ཡིན་ན་ཡང་སློབ་ཕྲུག་སོ་སོ་གི་སྦྱང་ཡ་གི་ཐབས་ལམ་དང་ཤེས་ཡ་ནུས་རྩལ་དེ་ཁ་ཁ་ཡིན་དུས་ཙམ་པ་ང་འདྲ་ཡིན་པ་ཡིན་ན་སོ་སོ་གཅིག་པུ་སྦྱང་བ་ལས་ལྷག་གཞན་པའི་མཉམ་དུ་གྲོས་བསྡུར་བྱེད་ཡ་དང་བསླབ་རིམ་འཚོལ་བ་ན་ཡག་ག་ཤེས་པ་མ་ཟད་རིག་པ་ལ་ཡང་བརྟེན་པ་འདི་བྱས་ཙང་ད་དགེ་རྒན་དང་ཕ་མ་ད་བརྗོད་མི་དགོས་པ་བྱས། དེ་མིན་སློབ་ཕྲུག་གཞན་པ་འདི་ཚོ་གི་ཡང་བཀའ་དྲིན་ལ་བརྟེན་ནས་ད་ལྟ་བརྒྱ་ཆ་ཡག་པོ་འདི་ཐོབ་བཞག་པ་ཞིག་རེད། ང་ཙམ་མ་ཡིན་པར་སློབ་ཕྲུག་ཤིན་ཏུ་མང་པོ་ལ་མཐུན་རྐྱེན་ཧང་སང་ཡག་པོ་སྦྱར་རྒྱུ། ད་ང་ཚོ་གི་ཕར་སྤྲད་དགོས་དེ་སློབ་སྦྱོང་གི་ངོས་ནས་མི་ཤེས་སྤྲད་ཐུབ་ཡོད་མ་རེད། བྱས་ཙང་ད་ད་ལྟ་དུས་ལ་བབ་དུས་ཙམ་པ་ང་ཙམ་མ་ཡིན་པར་ཕྲུ་གུ་15་ལྷག་གིས་95་ཡར་བརྒལ་ཡོད་རེད། 44་ལྷག་གིས་90་བརྒལ་ཡོད། ད་མདོར་བསྡུས་བྱས་ན་ཕྲུ་གུ་ཆ་ཚང་གིས་རྒྱུ་འབྲས་ཧང་སང་ཡག་པོ་སྟོན་དུས་ཙམ་པ་ད་བར་དུ་ད་མ་སུ་རི་ཚོགས་པ་འདི་གིས་ང་ཚོ་ལ་འགྲོ་སོང་བཏང་བཞག་རྒྱུ་དང་སྐུ་ལས་བརྒྱབ་བཞག་རྒྱུ་དེ་ཆུད་ཟོས་མ་འགྲོ་བ་ཞིག་མཐོང་དུས་ཙམ་པ་དངོས་གནས་ཁོ་རང་ཚོར་སྣང་ཧང་སང་གི་སྐྱིད་པོ་དང་དགའ་བོ་བྱུང་སོང་། ང་ད་ལོ་སྲིད་སྐྱོང་གི་བྱ་དགའ་ཐོབ་པ་དེ་ལ་དཔེ་དགའ་སོང་། ཡིན་ནའི་འདི་ང་རང་གཅིག་པུ་གི་བྱེད་སྒོ་འདྲ་བོ་རེད་བསམ་གྱི་མི་འདུག་འདི་ལ་ཐོག་མར་གོང་ས་མཆོག་གི་བཀའ་དྲིན་དང་། ཆུང་དུས་ནས་ད་བར་དགེ་རྒན་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་ཚང་མའི་བཀའ་དྲིན་རེད་བསམ་གྱི་འདུག་དེ་མཉམ་པོ་ང་རང་ཕ་མ་དང་སྤུན་ཀྱག་བྱས་གྲོགས་པོ་ཚང་མས་ང་ལ་རྒྱབ་སྐྱོར་བྱས་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། Such a prestigious Sikyong Award, it itself is an honor and recognition. I believe hard work pays and hard work paid. Shout out to all the Tibetan Homeschool staff for always giving us unconditional love and support and always encouraging us. I think that consistency and regularity are more important than trying to cover everything up in a short duration when the examination comes near. In my opinion, I definitely don't think that it's an individual's effort. It's because of the effort of all the members of THS community. And once again, I would like to thank with a humble heart and gratitude. It is all because of hard work, consistency, and the effort put by my all teachers. So I would like to thank to all the staff of THS, including both teaching and non-teaching staff, for their continuous support and blessing on us. Being a Tibetan, especially I would like to thank to His Holiness for his blessing on us. Thank you. དང་པོ་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་རག་ལས་འདུག་གཉིས་པ་དེ་ལ་མ་སུ་རི་བོད་ཁྱིམ་སློབ་གྲྭ་གི་ལས་བྱེད་དང་དགེ་རྒན་ཡོངས་ནས་སྐུ་ལས་བསྐྱོན་བྱས་པ་ཞིག་རེད། གསུམ་པ་དེ་ད་རང་སོ་སོའི་ངོས་ནས་དཀའ་ལས་བརྒྱབ་པ་ཞིག་རེད། ད་སོ་སོའི་ངོས་ནས་དཀའ་ལས་ག་འདྲ་རུ་བརྒྱབ་ལབ་ན། དགེ་རྒན་གྱིས་བསླབ་པ་ཙམ་གྱིས་མ་ཡིན་པར་སོ་སོའི་ངོས་ནས་ད་དགེ་རྒན་གྱིས་བསླབ་རྒྱུ་དེ་ཟིན་བྲིས་བརྒྱབ་ནང་ལ་འགྲོ། དགོང་དག་བསྐྱར་སྦྱོང་བྱེད། དེ་མ་ཟད་སོ་སོས་མ་ཤེས་པ་ཡོད་ན་སློབ་ཕྲུག་གཞན་དང་མཉམ་དུ་གྲོས་བསྡུར་བྱེད། སྦྱང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གཞུང་གནང་བཞག་རྒྱུ་སློབ་དེབ་དེ་ཡང་སེ་ཡང་སེ་ཀློག་རེད། སློབ་དེབ་ཐེངས་མ་གཅིག་ཀློག་ན་རེད། ཐེངས་མ་གཉིས་ཀློག་ན་རེད། དེ་ཀློག་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་མཐའ་མ་དེ་ལ་ང་རང་མ་སུ་རི་བོད་ཁྱིམ་སློབ་གྲྭ་གི་མཐུན་རྐྱེན་བཟང་པོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་མཐུན་རྐྱེན་བཟང་པོ་དེ་རྐྱེན་པས་ད་ང་རང་ཚོ་ནད་ན་ཚ་གང་ཡང་མེད་པའི་ཐོག་ནས་སློབ་གྲྭ་དུས་རྟག་ཏུ་འགྲོ་ཡ་དེ་འགྲོ་ཐུབ་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། དང་པོ་དེ་ལ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་རྗེ་བཀའ་དྲིན་གྱིས་རེད། གཉིས་པ་དེ་ལ་ང་ཚོའི་མ་སུ་རི་བོད་ཁྱིམ་གྱི་ད་ལས་བྱེད་དགེ་རྒན་ལས་བྱེད་ཚང་མས་ཀྱི་སྐུ་ལས་བསྐྱོན་བཞག་པ་ཅིག་གི་རེད་བསམ་གྱི་འདུག་གསུམ་པ་དེ་ལ་ད་གུས་མོ་ང་རང་གི་ད་འབད་བརྩོན་ཧུར་བརྩོན་སློབ་སྦྱོང་ལ་ད་འབད་བརྩོན་བྱས་ནས་ད་འདྲ་ཞིག་ཐོབ་བཞག་པ་ཅིག་རེད་ལ། བཞི་པ་དེ་ལ་ད་ང་རང་གི་ཕ་མ་དྲིན་ཆེན་ཕ་མ་གིས་ད་ང་རང་སློབ་གྲྭ་མཐུན་རྐྱེན་འཛོམས་པོ་དེ་འདྲ་ཅིག་ལ་བཏང་བཞག་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ང་རང་ངོས་ནས་ནམ་ཞག་རྒྱུན་དུ་སློབ་སྦྱོང་བྱེད་པ་དང་ཉི་མ་གཅིག་ལ་ཏིས་གཅིག་མ་གཏོགས་སྦྱང་ཡ་མེད་ནས་ངས་སྦྱང་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་དེ་དང་མཉམ་དུ་སློབ་ཁྲིད་དགེ་རྒན་གྱིས་སློབ་ཁྲིད་མ་བྱས་སྔོན་ལ་ཉི་མ་གཅིག་གི་སྔོན་ནས་ཀློག་དེབ་དེ་ཀློག་ནས་འགྲོ་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་མཐའ་དོན་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་གཞུང་། སློབ་ཁྲིད་དགེ་རྒན་ལས་བྱེད། ང་རང་གི་ཕ་མ་དང་སྤུན་མཆེད་ཚང་མ་ཡོངས་ལ་ང་རང་ལ་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དང་པོ་དེ་ལ་ག་རེ་ལ་མཐོང་ལབ་ན་ང་རང་ཚོ་དུས་ཚོད་སྟངས་ཞིབ་བྱེད་སྟངས་ཤིག་དང་ཊའིམ་མེ་ནེཇ་མེན་ཊི་ལབ་ཡ་ཞིག་འདུག་འོ་དེ་ངས་ཁྱད་ཡོད་ཆེན་པོ་མཐོང་གི་འདུག་རྩེད་མོ་རྩེ་ས་རྩེད་མོ་རྩེ། ཡི་གེ་སྦྱང་ས་ཡི་གེ་སྦྱང་འདུག་བྱེད་ཐུབ་ན་ནི་ཡག་པོ་འདུག་གཉིས་པ་དེ་ངས་ག་རེ་གལ་ཆེན་པོ་མཐོང་གི་འདུག་ལབ་པ་ཡིན་ན། ང་རང་ཚོ་འཛིན་གྲྭ་ནང་འགྲོ་ཙམ་རྒན་ལགས་སྐར་མ་བསླབ་སོང་ང་ཚོ་བ་མ་དོ་སྣང་བྱས་ཤིག་འདུག་ངས་འོ་འདི་ཡོད་གལ་ཆེན་པོ་མཐོང་གི་འདུག་གསུམ་པ་དེ་ལ་ངས་ག་རེ་གལ་ཆེན་པོ་མཐོང་གི་འདུག་ལབ་ཡིན་ན་ང་རང་ཚོ་སེམས་ཤུགས་དེ་བཅད་ཆ་མི་འདུག་ད་ང་ཚོ་ཡོང་གི་མ་རེད་ལབ་ཅིག་ལབ་ཤིག་འདུག་འོ་ནི་ང་ཚོ་བཅད་ཆ་མི་འདུག་ད་དེ་ནི་གསུམ་དོན་ཚོ་གལ་ཆེན་པོ་ཐུག་བསྡད་ཤག One thing I would like to share to my younger ones is that the fundamental unit of studying is listening, reading, and writing. I repeat, listening, reading, and writing. So do it, practice it. And one last thing, for those who are dissatisfied with their current markings of India CBSE board result, I would like to say, if you are truly good, no markings can stop you from achieving big and defeating fate. དེ་པ་ང་རང་སེམས་པ་དགའ་བོ་དང་སྐྱིད་པོ་ཞེ་དྲག་བྱུང་སོང་། མ་འོངས་པའི་སློབ་མ་ཚོ་ལ་ད་ག་རང་ང་རང་ཉམས་མྱོང་གི་ཐོག་ནས་ད་ག་རང་ལབ་ཡ་ཡོད། རང་ཉིད་ལ་ཡོད་པའི་དུས་ཚོད་དེ་ཡག་པོ་བེད་སྤྱོད་བཏང་རོགས་གནང་། ཨ་ནི་ད་ག་རང་ཡིན། ཨ་ནི་ཁྱོད་པ་ང་རང་སེམས་པ་སྐྱིད་པོ་ཞེ་དྲག་བྱུང་འདུག་ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་། དེ་ནི་ནམ་རྒྱུན་ནས་སློབ་སྦྱོང་བྱེད་སྟངས་སྐོར་ལ་མདོར་བསྡུས་ཅིག་བཤད་པ་ཡིན་ན། ཨ་ནི་ང་རང་སྒྱུ་རྩལ་སྡེ་ཚན་གྱི་སློབ་མ་ཅིག་ཡིན་པའི་ཆ་ནས། ཨ་ནི་རྒྱ་གར་གྱི་ཨ་ནི་ཅིག་ཨེག་ཛམ་ཨའི་ཌི་ཡ་ལ་སོགས་པ། ཨ་ནི་ཨོལ་ཨིན་ཝན་ལ་དེ་འདྲའི་སྒང་ལ་ཨ་ནི་ཅིག་འགྲོ་སོང་བཏང་དགོས་ཡ་ཁེ་མཐོང་གི་མི་འདུག་ཨ་ནི་གཙོ་བོ་དེ་ལ་ཨ་ནི་སོ་སོ་རྒན་ལགས་ཡི་འཛིན་གྲྭ་འཛིན་ཁང་ནང་ནས་ག་རེ་བསླབ་པ་དེ་ལ་དོ་སྣང་སྤྲད་ཡ་དང་། ཨ་ནི་འཛིན་གྲྭ་ལ་ཞུགས་ཡ། ཨ་ནི་གལ་ཆེ་ཤོས་དེ་ལ་ཨ་ནི་NCERT་ཀློག་དེབ་དེ་ནི་གང་མང་མང་ཞིག་ཀློག་ཡ་དེ་ནི་གལ་ཆེ་ཤོས་མཐོང་གི་འདུག་ང་རོ་ཅིག་ཡིན་པ་ཆ་ན་ད་སྦྱང་སྟངས་རོ་དེ་མདོར་བསྡུས་བཤད་ན་ར། ནམ་རྒྱུན་རྒན་ལགས་ཀྱིས་འཛིན་ཁང་ལ་བསླབ་དུས་དོ་སྣང་གང་ཐུབ་ཐུབ་བྱེད་ཡོད་ར། འདི་རྒན་ལགས་ཀྱིས་བསླབ་རྒྱུ་དེ་ཏག་ཏག་ཅིག་ཡིན། ཨ་ནི་སོ་སོ་དགོང་དག་སྡོད་ཁང་འགྲོ་དུས་བསྐྱར་སྦྱོང་མདོར་བསྡུས་ཅིག་བྱས་ཞོག་དེ་འདྲ་ཅིག་བྱས་ན་ཨ་ནི་ད་སོ་སོ་ལ་སེམས་ལ་ཡག་ག་འདི་དོ། ཨ་ནི་ང་རོ་ཅིག་ན་འོ་ནི་རེ་ཅིག་སྦྱང་གི་ཡོད་ར། ཨ་ནི་ད་ང་ཚོ་གི་རྗེས་ལ་སླེབས་མཁན་ཕྲུ་གུ་དེ་ཚོ་ཡང་ཨ་ནི་ད་ལྟ་ནས་ད་སློབ་སྦྱོང་སྒང་ལ་དེ་འདྲ་ཅིག་དོ་སྣང་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་རུང་སྲིད་སྐྱོང་སློབ་དཔོན་ཐོབ་པ་དེ་ལ་ང་རང་དགའ་པོ་ཞེ་པོ་བྱུང་སོང་། ནི་ད་ངའི་ངོས་ནས་ང་རང་ཆུང་བ་ལ་ནི་འཛིན་གྲྭ་ཆུང་བ་ཚོ་ངས་ག་རེ་ཞུ་ཡིན་འདུག་ཟེར་ན། ཨ་ནི་དེབ་གང་མང་ཀློག་རོགས་ཞེས་ཞུ་ཡ་ཡིན། སྒེར་ལ་མཚོན་ཡིན་ན་ངའི་དཔེ་རིང་ཞིག་ལ་ང་རང་ལ་ཁེ་ཕན་ཞེ་པོ་བྱུང་སོང་། ཀླད་པ་ནང་ད་ག་ལབ་རེད། ཀོན་སེབ་ཚོ་ཡག་ག་བསྡད་བྱས་ད་དུང་ཅིག་ཀླད་པ་ནང་གཙང་མ་བསྡད་འདུག་ཚོད་བྱུང་གི་འདུག་དེ་སོང་ཙང་ངས་ག་རེ་རེ་བ་ཞུ་ཡ་ལབ་ན། ཨ་ནི་མཇུག་མ་ནས་ཡང་སྒོ་ནས་སྲིད་སྐྱོང་བྱ་དགའ་ལེན་མཁན་ཨ་ནི་དུས་རབས་ནས་མང་བ་བྱུང་ཡའི་རེ་བ་ཆེན་པོ་ཞིག་ཡོད། སྲིད་སྐྱོང་བྱ་དགའ་ལེན་ཐུབ་པའི་དེ་རྒྱུ་མཚན་འདྲ་དེ་བཤད་པ་ཡིན་ན། གཅིག་དེ་སོ་སོ་རང་ཉིད་ཀྱིས་ད་དཀའ་ལས་བརྒྱབ་ནས་སློབ་སྦྱོང་ཡག་པོ་བྱས་པ་རེད། གཉིས་ནས་བཤད་པ་ཡིན་ན་ད་ང་ཚོ་མ་སུ་རི་བོད་ཁྱིམ་སློབ་གྲྭའི་དགེ་བའི་བཤེས་གཉེན་དང་ད་ག་ནང་བཞིན་གྱི་ད་སློབ་གྲྭའི་ལས་བྱེད་ད་ག་ནང་བཞིན་གྱི་འབྲེལ་ཡོད་ཕ་མ་དང་ཚང་མས་ཀྱི་ད་མཉམ་རུབ་བྱས་ཡོད་ཀྱི་ནི་འབྲས་བུ་བཟང་པོ་ཞིག་རེད་བསམ་གྱི་འདུག་སློབ་སྦྱོང་བྱེད་སྟངས་ལུགས་དེ་སྐོར་ལ་བཤད་པ་ཡིན་ན། ཨ་ནི་ཉིན་ལྟར་རེ་བཞིན་སློབ་སྦྱོང་བྱས་བྱས་དུས་རྒྱུན་དུ་ཉི་མ་ཉི་མ་ལ། ཨ་ནི་དེ་ནས་ནི་སོ་སོ་གི་རྒན་ལགས་ནང་ལས་སྐོར་བ་དེ་ཚོ་ཡང་སོ་སོ་རང་གིས་བྲིས་ཐུབ་པ་བྱས། ཨ་ནི་དེ་ག་ནང་བཞིན་ད་ཡིག་རྒྱུགས་བཏང་དུས་ཙམ་པ་ལ་ཡང་སོ་སོ་སྦྱོང་བརྡར། ང་ཚོ་ཨིན་ཇི་ནང་ཤོད་ན་རི་བི་ཤན་ལབ་ད། རི་བི་ཤན་དེ་ཡག་པོ་བྱས་བྱས། ཨ་ནི་དེ་ཚོ་བྱས་ན། ཨ་ནི་དེ་ཚོ་བྱས་དེ་གལ་ཆེན་པོ་རེད། སློབ་མ་གཅིག་གི་ངོས་ནས་དགེ་རྒན་གྱི་རེ་བ་དང་ཡིད་ཆེས་བྱས་པ་ནང་བཞིན་གྱི་གྲུབ་འབྲས་དེ་འདྲ་ཞིག་ཐོན་ཐུབ་པ་དེ་ངའི་ངོས་ནས་ཞུས་པ་ཡིན་ན། སློབ་མ་གཅིག་གི་ངོས་ནས་དགེ་རྒན་ཚོ་ལ་ཡང་ཕུལ་ཡ་གི་ཕྱག་རྟགས་ཡག་ཤོས་དེ་མེད་པ་ཡིན་ན་ཡག་པོ་ཞིག་རེད་བསམ་དྲན་གྱི་འདུག་མཐའ་དོན་དེ་ལ་ཡང་ད་ལན་རྒན་འོས་རྒྱུགས་ཆེན་མོ་དེ་ལ་ཡང་ཡིག་རྒྱུགས་རྩེ་ཕུད་སོན་མཁན་གྱི་སློབ་མ་ཡོངས་ལ་འཚམས་འདྲི་དང་། ད་ག་ནང་བཞིན་གྱི་ནམ་རྒྱུན་ནས་ཤེས་ཚད་ཡོད་པ་འབད་བརྩོན་བྱེད་ཐུབ་མཁན་རེད། དེ་ལས་ད་ལན་ཡིག་རྒྱུགས་ནང་ལ་ཡང་ལམ་ལྷོང་ཏོག་ཙམ་མ་གྱུར་བའི་རྒྱུ་མཚན་ལ་ཡང་བརྟེན་བྱས་སོ་སོའི་གི་བསམ་པ་ནང་བཞིན་གྱི་མ་བྱུང་མཁན་གྱི་སློབ་མ་ཚོ་ལ་ཡང་སེམས་ཤུགས་མ་ཆག་ཞུ་ཡིན། གང་ཡིན་ཟེར་ན་ཁྱེད་རང་ཚོའི་གི་གདེང་གི་ཤེས་ཚད་དེ་བརྒྱ་ཆ་1་གི་ཚབ་བྱེད་ཐུབ་མ་རེད་ཞུ་ཡིན། དེ་འདྲའི་སློབ་སྦྱོང་བྱས་གོ་སྐབས་བཟང་པོ་ཐོབ་པ་དེ་གོང་ས་མཆོག་དང་བོད་གཞུང་གི་ཐུགས་རྗེ་བཀའ་དྲིན་ཡིན། སྲིད་སྐྱོང་བྱ་དགའ་རག་མཁན་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། མ་འོངས་པ་སློབ་མ་སྲིད་སྐྱོང་བྱ་དགའ་རག་མཁན་སློབ་མ་གང་མང་མང་ཡོད་སྨོན་ལམ་བཅས་ཕེབས་དགོས།